the late 1980s, Tibetans staged a series of demonstrations inside their country, protesting 30 years of Chinese occupation of their homeland. The Chinese government reacted with brutal suppression, much as they had on their own people in Tiananmen Square. The U.S. and other world governments publicly condemned the abuses of the Chinese regime, and in 1989 welcomed news that the Dalai Lama had been awarded the Nobel Peace Prize for his efforts to find a peaceful solution to the issue of Tibet. In a show of solidarity, the U.S. Congress passed a bill allowing 1,000 Tibetans to enter the U.S. The conditions were that they would need pre-arranged living accommodations and employment in order to be eligible for the program. In Minneapolis, a young Tibetan immigrant and his American wife began to lay the groundwork for accommodating what would become 160 resettled Tibetans in Minnesota. Enlisting countless volunteers and the help of host families, employers, doctors, teachers, and lawyers, Thupten and Tara Dadak established the Tibetan American Foundation. We didn't call it Tibetan Organization or Tibetan Culture Center or Friends of Tibet. We called it Tibetan American Foundation because it was our old generations of generations where we say, wherever you drink the water, you have to respect, you have to be part of that. So Tibetan American Foundation was American and the Tibetan can able to preserve Tibetan culture together. When 160 Tibetan come, they didn't come everybody in a one time. They come as a group. Some group are three, some group are 17, some group are 15, 20. Whenever the groups arrive, after a week later, we have potluck party. And that's always holds at the First Unitarian Church. At the time, everyone is staying with the host families, so a lot of Americans also come to the potluck party, and then we talk about what are we going to do next step, how to set up the Tibetan Community Center, for example, how we should do a Saturday schools, how we do awareness of the what's going inside Tibet. In 1991, the Gyuto monks visited Minneapolis as part of a U.S. tour. With over 500 people in attendance at the First Unitarian Church, they performed the first fundraiser for the Tibetan American Foundation. During their stay in Minneapolis, the monks constructed a traditional sand mandala at the Minneapolis Institute of Arts. Using a polymer material designed by 3M, the monks created the world's first permanent sand mandala. It remains part of the Asian display at the museum. We got involved with the program because Mark saw an article that Thupten had put in the Minneapolis paper about wanting 300 sponsors to help part of 1,000 Tibetans that were coming to America on visas granted by the government. We were told only his name and his age, which was 26, and that we were going to be having somebody who spoke English right away because they were trying to have English speakers come first to help the project, you know, take off at a helpful level for everybody coming after that, because some did not speak much English. I remember, I think it was the Dalai Lama's birthday, because it was warm, it was probably July, and it was a large gathering at the Dadaks. We were making momos together, and it was very fun to watch the preparation, learn how to make this dish that was very much part of their culture, and also watch Annie La, who was a nun, was helping with the momos and the prayer piece to thank the animals who were going to nourish us, and that was lovely and a thing that I still think about. My name is Wangyal Ridziukura and I'm the program coordinator. This program is called Tibetan Culture School, and this is a program of Tibetan American Foundation of Minnesota. This came into being in 1997, and since then we have been having this program. The purpose of this program is to help Tibetan children become fluent in their mother tongue. Also, they should become literate in Tibetan language. In addition to these two, we also want them to be very familiar and knowledgeable about Tibetan culture. More importantly, they are very interested in Tibetan performing arts and other important aspects of the Tibetan history. I must point out that this program is a success because of the support given by the Tibetan American Foundation, the leadership. And secondly, it is the parents. It is the parents who are taking a huge initiative. It is the parents who are bringing these children to this program. If they do not bring these children to this program, even if program is good, it will not be very effective. And so we are really very grateful to the parents. བཀྲ་ཤིས་བདེ་ལེགས། My name is Ngawang Dolkar. I'm the Vice President of the Tibetan American Foundation of Minnesota. Ever since Tibet lost its independence to China in 1959, His Holiness the 14th Dalai Lama has been working tirelessly for the Tibetan people. After the unrest in China from 1987 to 1989, it really opened the eyes of the rest of the world, including the West, about human rights abuse inside China. With the influence of His Holiness, the Tibetan government in exile, and several U.S. government officials, the U.S. Congress approved 1,000 immigrant visas specifically for Tibetans in exile. Eventually, 160 Tibetans were able to start their lives in the Twin Cities. When the first groups of Tibetans settled here, it wouldn't have been possible for them to survive without the help of host families and individual Tibetans who were already here. Now we have approximately 4,000 Tibetans in the Twin Cities. Over the last 25 years, the Tibetan American Foundation of Minnesota, also known as TAFAM, has been committed to fulfilling its mission in preserving and promoting our rich culture and traditions. Since TAFAM began, Tibetan children are able to preserve the Tibetan language through language classes on the weekends and our tradition through music classes. The past 25 years has not been very easy, but we were able to overcome those challenges as a community. TAFAM is run by elected board members by our community members. Elected board members organize and maintain our organization. Every year we hold elections, and the board members volunteer countless amounts of hours for the community, and for that we give thanks to all of the previous board members. Currently, we have 12 board members. Our language school consists of about 170 students and 14 teachers. We have about 60 students in the music classes and one music teacher. We also have two other performance groups, Dotoe and Gyashe groups, who are always ready to perform at special events. We are very fortunate to have a variety in performances, and we appreciate everyone who gives their time to practice and perform and entertain everyone. In 2001, with a large donation from His Holiness after his visit to Minnesota, TAFAM was able to purchase our current center, which is located in the Midway area in St. Paul. Now, with our growing population of about 4,000 Tibetans, that center has become too small and we are in search of a larger space to accommodate our needs. We've had many local supporters from Minnesota, including senators, representatives, mayors, city council members, local businesses, many organizations, and individual persons. On behalf of TAFAM, thank you very much for your support. We hope to receive continuing support in the future from all of you, including our own community members. And then just keep driving. ladies and gentlemen. This year again, we are very fortunate to celebrate His Holiness the Dalai Lama's birthday. And once again, we are here to serve you Tibetan food. And this year we made some vegetable fried noodles, some chicken, some salad, and some fruit and a corn. I hope you all will enjoy our food, and I hope to see you next year again at the same time. Thank you. ད་དེ་རིང་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་རེད། སྐུ་མདུན་གྱི་འཁྲུངས་སྐར་འདི་ད་ང་ཚོ་ལོ་ལྟར་བཞིན་ང་ཚོ་ད་མི་སྐྱོ་བོ་རྣམས་ལ་ནི་ང་ཚོ་ཞལ་ལག་སྤྲད་ཀྱི་ཡོད་རེད། We have been doing this for almost like 6 years, and I'm very happy that I'm able to do this for all the community. Thank you. Welcome to the Capitol. On behalf of the governor, I'm presenting the proclamation. Whereas the Tibetan American Foundation of Minnesota and Tibetans around the world will gather on March 10th, and Tibet has distinct religious, cultural, and linguistic traditions, and spiritual leader, His Holiness the 14th Dalai Lama, is recognized for teachings on compassion, tolerance, and nonviolence while promoting human rights values, secular ethics, interreligious harmony, and preservation of Tibetan culture. And the Tibetan American Foundation of Minnesota was founded in 1992 to serve more than 4,100 Tibetan Americans living in Minnesota. And the Tibetan American Foundation of Minnesota is committed to preserving Tibetan language, culture, heritage, and religion. And Tibetans are hardworking Minnesotans pursuing their liberty and dreams in the state of Minnesota. And whereas March 10th, 2017 marks the 58th anniversary of Tibetans living in exile, now, therefore, I, Mark Dayton, Governor of Minnesota, do hereby proclaim Friday, March 10th, 2017 as Tibet Day. Thank you. བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་ཨ་ནི་ཐུབ་བསྟན་ཟླ་གྲགས་ཡིན། ཨ་ནི་ང་ཕྱི་ལོ་1986་ལོ་ལ་ཡ་ཨ་རི་མི་ནི་སོ་ཊ་ལ་ཡ་འདུག་སེ་འབྱོར་བ་རེད། ཨ་ནི་ད་དེ་ཨ་རི་ལ་ཡ་སླེབས་དགོས་ཡ་གི་བཀའ་དྲིན་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་ལྷག་པར་དུ་ཨ་ནི་སྐྱབས་བཅོལ་སྒྲིག་འཛུགས་ཀྱི་ཨ་ནི་བཀའ་དྲིན་ལ་ཡ་བལྟས་བྱས་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་དེབ་སེར་པོ་གི་ཐོག་ནས་ཨ་རིའི་ནང་ལ་འབྱོར་བསྡད་མཁན་གང་ཟག་འདུག་སེ་ཡིན། ག་དུས་ཡིན་ནའི་བཀའ་དྲིན་འདི་གྱད་དེ་རྩ་བ་ནས་བརྗེད་ཀྱི་མེད། ཨ་ནི་ལྷག་པར་དུ་ཨ་ནི་ང་རང་གི་སྐྱེ་དམན་ཟུར་པ་ཨ་ནི་ཏཱ་ར་ཟླ་གྲགས་ད་སྐབས་དེ་ལ་ཡ་ཁོ་རང་ང་གཉིས་ཀྱི་འདུག་བྱས་རྒྱ་གར་ནང་ལ་ཡ་ཐུག་བྱས་ཨ་ནི་ང་འདུག་སེ་འབྱོར་བ་རེད། ཨ་ནི་འབྱོར་བ་ནང་བཞིན་གྱི་ཁོ་རང་གི་ང་རང་གི་བསམ་པའི་ནང་ལ་ཡོད་པ་ནང་བཞིན་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་རེད། ད་ག་ནང་བཞིན་ད་གཞིས་ཆགས་ཀྱི་བོད་མི་1000་གི་སྐོར་གྱི་གནས་ཚུལ་འདི་གྱད་ཆ་ཚང་ཁོ་རང་གི་མཐུན་འགྱུར་ལ་བརྟེན་བཞག་པ་ཅིག་ཡིན་པ་ཡིན་ཙང་ཐོག་མ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་ངས་འདི་རྗེས་ལ་ཡ་ད་ལྟ་སོ་སོ་གི་ཨ་ནི་ལོ་རྒྱུས་འདི་གྱད་འདི་ཆ་ཚང་ཨ་ནི་ཅིག་ང་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ཚོགས་པ་བཙུགས་ཡ་དང་ད་ག་ནང་བཞིན་1000་གི་དེ་བ་ལ་ཡ་1000་གི་ནང་ནས་མི་160་ཐམ་པ་ལ་ཡ་ཨ་ནི་ཅིག་མཐུན་འགྱུར་བྱ་ཡ་ད་ག་ནང་བཞིན་གྱི་བོད་དོན་སྐོར་ལ་ཡ་ཁྱབ་བསྒྲགས་གནང་ཡ་དེ་གྱད་དེ་ཨ་ནི་ཅིག་ང་རང་སྐྱེ་དམན་ཟུར་པ་དང་སོ་སོ་ངོས་ནས་བོད་པ་ཡིན་པའི་ཆ་ནས་འདུག་བྱས་གྲུབ་བཞག་པ་ཅིག་ཡིན། ཐུབ་བསྟན་ཟླ་གྲགས་ལགས་ཨ་ནི་གཙོས་པའི་ཁོ་རང་གི་སྐུ་མཆེད་ཨ་ནི་ཐུབ་བསྟན་ཕུན་ཚོགས་རེད། ད་ནི་ཆོས་ལགས་རེད། ཨ་ནི་རྣམ་རྒྱལ་དབང་འདུས་ལགས་ཁོང་ཚོས་གང་ལྟར་ཅིག་རེད། ཨ་ནི་ཅིག་བོད་མི་1000་མ་འབྱོར་གོང་ནས་ས་གནས་ལ་ཡ་ཁོང་ཚོས་ཀྱི་དེའི་སྔོན་ནས་ད་གང་ལྟར་ཅིག་བོད་མི་ཚོའི་ཆེད་དུ་དུ་བ་ཅིག་ལས་ཀ་འཚོལ་རེད། ད་ག་ནང་བཞིན་བསྡད་སའི་གི་འདི་གནས་སྟངས་དེ་འདྲའི་ཐོག་ཚང་མ་མང་པོ་ཅིག་ལ་ཡ་ཁོང་ཚོས་ཀྱི་དེ་ཕྱི་རྒྱལ་མི་རིགས་མང་པོ་ཅིག་དེ་ནི་རོགས་པ་སློང་བྱས་ཁོང་ཚོས་གང་ལྟར་དེ་ཐབས་ཤེས་གནང་བྱས་ང་དེ་འབྱོར་འབྱོར་བ་ནང་བཞིན་དེ་ལས་བོད་མི་ཚོ་ལ་ཡ་གང་ལྟར་དེ་ཕྱི་རྒྱལ་མི་རིགས་གང་ལྟར་ས་གནས་ཀྱི་མང་པོ་ཅིག་གིས་བོད་དོན་ལ་ཡ་གང་ལྟར་རྒྱབ་སྐྱོར་བྱེད་མཁན་བོད་མི་ལ་ཡ་ཤ་ཚ་ཡོད་མཁན་མང་པོ་ཅིག་གིས་ང་ཚོ་བོད་མི་ཚོ་ལ་ཡ་གང་ལྟར་1000་བར་གནམ་ཐང་དུ་སླེབས་པ་ད་ག་ནི་བོད་མི་ཚོ་ལ་ཡ་དངོས་གནས་པ་མཐུན་འགྱུར་རོགས་རམ་གནང་ཡ་འགོ་བཙུགས་བྱས་ད། སུ་ད་ནང་བཞིན་ས་གནས་སླེབས་བྱས་ད་གང་ལྟར་བོད་མི་ཚོས་སོ་སོའི་ཡུལ་ནས་དངོས་གནས་དེ་དཀའ་ལས་བརྒྱབ་བྱས་ད་རིམ་པས་རིམ་པས་ལོ་ཟླ་བ་བསྟུད་བྱས་བོད་དེ་དཀའ་ལས་བརྒྱབ་བྱས་ད་ལྟའི་ཆ་ལ་ཡར་གནས་སྟངས་དངོས་གནས་ཕར་འགྲིག་ཐག་ཆོད་ཅིག་ཆགས་ཡོད་པ་དེ་ང་ཚང་མ་ལོག་གིས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ལམ་སྟོན་འོག་ལ་ཡང་ང་ཚོས་ག་རེ་ཡོད་པ་ན་འདི་ཕར་ང་ཚོས་ཅིག་ག་རེ་ཟེར་དགོས་རེད། ས་གནས་ཀྱི་གང་ལྟར་ཅིག་མཐུན་འགྱུར་གནང་དགོས་རེད། ཅིག་འོས་འདེམས་བྱས་པའི་འཐུས་མི་མང་ཚོགས་འདི་ཡང་རྒྱབ་སྐྱོར་གནང་དགོས་ད་ཧ་ཅང་གལ་ཆེན་པོ་ཞིག་དེ་འདྲ་ཡིན་དུས་ད་ད་ལྟ་གཙོ་བོ་རུ་དེ་གང་ལྟར་ང་ཚོ་ལོ་25་འཁོར་བ་རེད། བོད་མི་1000་འབྱོར་བྱས་འདི་གི་ཚང་མ་ལོག་ལ་ཡ། འབྲེལ་ཡོད་ཚང་མ་ལོག་ད་ཕྱི་རྒྱལ་ང་ཚོ་དེ་རོགས་པ་བྱེད་མང་པོ་ཡོད། ཚང་མ་ལོག་ད་རེས་ང་ཚོའི་སྙིང་ཁོང་རུས་པའི་གཏིང་ནས་རྦད་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས་ནས་མ་འོངས་པ་ནས་ད་དུང་ཡིན་ནའི་ང་ཚོ་ཅིག་ལས་དོན་འདི་ཚོ་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཡར་རྒྱས་གོང་འཕེལ་ཡོང་བའི་ངའི་རེ་བ་དང་ནི་སྐྱབས་མགོན་གྱི་སྐུ་ཚེ་ཞབས་པད་བརྟན་པའི་ངའི་སྨོན་འདུན་ཞུ་གི། ཐུགས་རྗེ་གནང་ད་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཟླ་བ་བཀྲ་ཤིས་ཡིན། ཨ་ནི་ང་དེ་1000་གི་ནང་ནས་ཨ་ནི་གུ་རུབ་དང་པོ་དེ་ང་ཚོ་མི་གསུམ་ཡོད། ཨ་ནི་དེའི་ནང་ནས་ང་གཅིག་ཡིན། ཨ་ནི་92གི་སྤྱི་ཟླ་4པའི་ཏ་རིག་18ཀྱི་ཨ་ནི་དགོང་དག་སླེབས་པ་ཡིན། ཨ་ནི་སྐབས་དེའི་སྐབས་ལ་ཨ་ནི་ཐུབ་བསྟན་ཟླ་གྲགས་ཀྱི་ནང་མི་དང་རྣམ་རྒྱལ་དབང་འདུས་ཁོ་ཚོ་བོད་པ་བཞི། ཨ་ནི་དེ་ནས་ང་ཚོ་གསུམ་བྱས་པའི་མི་དགུ་བདུན་ནས་འགོ་བཙུགས་ནས་ད་བར་ལ་ད་ལོ་25འི་ནང་ལོགས་ལ་མི་3500ནས་4000གི་བར་ལ་ཨ་ནི་གནས་བསྡད་པ་དེ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་བོད་གཞུང་གི་ཐུགས་རྗེ་ལ་བརྟེན་ནས་ད་ལྟ་གནས་བསྡད་ཡོད་རེད། ཨ་ནི་དེ་གི་དེ་ད་ལོ་ད་ལོ་25འཁོར་བའི་དུས་དྲན་ཨ་ནི་དེ་དག་བོད་པའི་སྤྱི་མཐུན་ཚོགས་པ་འགོ་བཙུགས་ནས་ཨ་ནི་ལོ་25འཁོར་བའི་དུས་དྲན་ལ་ད་ལོ་ང་ཚོ་གཞུང་གི་མཛད་སྒོ་གཟབ་རྒྱས་ཅིག་གནང་ཡས་རེད་ཤག་དེའི་ཐོག་ལ་ཨ་ནི་ལྷན་རྒྱས་གང་མང་ཅིག་གིས་ཨ་ནི་མཉམ་ཞུགས་གནང་རོགས་གནང་ཞུ་ཡས་དང་ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་དབྱངས་སྐྱིད་ཡིན་ཟེར་གྱི་ཡོད། ང་1000གྲངས་ཐོན་གཉིས་པ་གྲངས་ཡིན། སྤྱི་ལོ་1992སྤྱི་ཟླ་6པའི་ནང་སླེབས་ཡིན། ཨ་ནི་ང་ཚོ་དེ་སླེབས་དུས་གནམ་ཐང་ལ་ཐུབ་བསྟན་ཟླ་གྲགས་ལགས་ཨ་ནི་ལགས་ཕུན་ཚོགས་ཁོང་ཚོ་ཚང་མ་གྲ་སྒྲིག་ཡག་པོ་ཞེ་པོ་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྦྱིན་བདག་དང་ཚང་མ་སླེབས་སོང་། ཨ་ནི་ང་ཚོ་བསྡད་ས་དང་ཚང་མ་གྲ་སྒྲིག་ཡག་པོ་བྱས་ཤག་ཨ་ནི་ལས་ཀ་ཡི་ཚང་མ་འཚོལ་ནས་བཞག་ཤག་ཨ་ནི་བདུན་ཕྲག་གཅིག་རྗེས་ལ་ང་ཚོ་ལས་ཀ་ལ་འགྲོ་ཡིན། ཨ་ནི་བདུན་ཕྲག་གཅིག་ནང་ལ་སྦྱིན་བདག་ཁོང་ཚོས་ཡར་མར་འཆམ་འཆམ་མང་པོ་ཁྲིད་སོང་། ཨ་ནི་ཐུབ་བསྟན་ཟླ་གྲགས་ལགས་ཁོང་ཚོས་ཡར་མར་མང་པོ་ཁྲིད་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ལོ་25འཁོར་གྱི་ཡོད་རེད་ད་རེས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་རྣམ་རྒྱལ་དབང་འདུས་ཡིན། ད་མི་ནི་སོ་ཊ་བསྡད་ནས་ལོ་མང་པོ་ཕྱིན་སོང་། དེ་བོད་པ་དང་པོ་སླེབས་དུས་ནས་ཁོང་ཚོ་གཉིས་ཀྱིས་དཀའ་ལས་ཞེ་དྲག་བརྒྱབ་རེད། ངའི་རོགས་པ་ཡག་པོ་བཟོ་ཡིན། ཁོ་རང་ཚོ་ཐུགས་རྗེ་ཆེ་ལབ་ཀྱི་འདུག་དེ་ནས་ཁོ་རང་ཚོ་ད་ལྟ་ཡག་པོ་འདུག་ལོ་25ཚར་དུས་ལ་ད་ལྟ་ལོ་25ད་ལྟ་མི་མང་ཆེ་ཡག་པོ་འདུག་འཆམ་པོ་འདུག་ད་ལྟ་ཡར་རྒྱས་ཡོང་ཡ་ལ་ང་རང་སྨོན་ལམ་ཡོད། ཁང་པ་རྒྱུ་སྔ་མ་ནས་ཡོད་མ་ད་ཁང་པ་གཉིས་གསུམ་ཡོང་གི་ཡོད་རེད། ཀ་གསུམ་བཞི་ཙམ་ཡོང་གི་ཡོད་རེད། དཔེ་ཡག་པོ་འདུག་ཁོ་རང་ཚོ་མི་གང་ག་བོད་པ་གང་ག་ཡག་པོ་འདུག་ཨ་ན་མི་ནི་སོ་ཊ་ལ་བསྡད། དེ་ནས་མི་གཞན་དག་ལྟ་ན་ནི་ང་ཚོ་ཡག་པོ་རེད་ཤག་མི་ནི་སོ་ཊ་དངོས་གནས་སུ་འཆམ་པོ་དཔེ་ཡག་པོ། ལོ་25ལ་འདུག་རེད། ད་ནི་ཐུགས་རྗེ་ཆེ་ལབ་རེད། བཀྲ་ཤིས་བདེ་ལེགས། དེ་ནི་མི་ནི་སོ་ཊ་ལ་ཐེངས་རྒྱུ་ལབ་ཡ་ཡིན། ཨ་མི་རི་ཀ་ཐེངས་རྒྱུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་པ་སངས་ནོར་བུ་ཡིན། ང་བོད་རིགས་སྤྱི་མཐུན་ཚོགས་པའི་རིག་གཞུང་སློབ་གྲྭའི་འགན་འཛིན་ཡིན། སློབ་གྲྭ་འདི་འགོ་ཚུགས་པ་ནས་ད་ལྟ་བར་དུ་མུ་མཐུད་ནས་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་བྱུང་། མི་ནི་སོ་ཊ་ལ་བོད་མི་གཞིས་སྤོས་དང་སྤྱི་མཐུན་ཚོགས་པ་ཚུགས་ནས་ལོ་ངོ་25འཁོར་བའི་དུས་དྲན་ལ་ངས་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་དེ་རིང་བོད་རིགས་སྤྱི་མཐུན་ཚོགས་པའི་ལས་རིམ་རིག་གཞུང་སློབ་གྲྭའི་སྐོར་ལ་མདོར་བསྡུས་ཤིག་ཞུ་གི་ཡིན། མི་ནི་སོ་ཊའི་ནང་ལོགས་ལ་ཡང་ནང་མི་ཟླ་སྒྲིལ་རྗེས་ལ་ཕ་མ་ཚོས་ནི་སོ་སོའི་ཕྲུ་གུ་ཚོས་རང་གི་སྐད་ཡིག་བརྗེད་འགྲོ་ཡག་གི་ཉེན་ཁ་དང་སེམས་ཁྲལ་ཤུགས་ཆེན་པོ་ཞིག་མཐོང་ནས་ཨ་ནི་ཕ་མ་ཚོས་གྲོས་བསྡུར་ལྷུག་པོ་བྱས་པའི་ཐོག་ནས་སྤྱི་མཐུན་ཚོགས་པ་ལ་ཞུས་པའི་ཐོག་ནས་སྤྱི་མཐུན་ཚོགས་པས་ཀྱིས་ཨ་ནི་རིག་གཞུང་སློབ་གྲྭ་དེ་བཙུགས་ཡས་ཀྱི་ཐག་གཅོད་གནང་བ་རེད། ཐག་གཅོད་གནང་ནས་ཕྱི་ལོ་1997ལོ་ལ་སློབ་གྲྭ་དེ་འགོ་ཚུགས་པ་རེད། སློབ་གྲྭའི་ནང་ལ་ཡང་དགེ་རྒན་16དང་ཨ་ནི་སློབ་ཕྲུག་གྲངས་ད་ལྟའི་ཆ་ལ་143ཡོད། འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་དུ་ཡོད། ཨ་ནི་སློབ་གྲྭ་ད་ལྟ་བར་དུ་འཛིན་རིམ་བརྒྱད་པ་ཐོན་འགྲོ་མཁན་གྱི་སློབ་ཕྲུག་དེ་གྲངས་200་ཙམ་བྱུང་ཡོད། སློབ་གྲྭ་འདི་ནས་སློབ་ཕྲུག་ཐོན་པ་དེ་གྱད་དེ་ཚང་མ་ལོ་སྤྱི་ཚོགས་དང་སྒེར་གཉིས་ཀའི་ཐོག་ལ་གྲུབ་འབྲས་ཡག་པོ་ཐོན་ཡོད། མཐོ་རིམ་སློབ་གྲྭ་ཁག་ནང་ལ་ཡང་འགྲོ་བཞིན་པ་ཡིན། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་དང་བླངས་ཞབས་ཞུ་ནང་ལ་ཨ་ནི་སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་ཁག་ཅིག་གིས་ཞབས་ཞུ་བྱས་དང་བྱེད་བཞིན་པ་ཡིན། རིག་གཞུང་སློབ་གྲྭ་འདིའི་ནང་ལ་རང་ལ་ཡང་ཨ་ནི་འཛིན་རིམ་བརྒྱད་པ་ཐོན་པའི་སློབ་ཕྲུག་ཁག་ཅིག་གིས་ཨ་ནི་དགེ་རྒན་ཚོ་ལ་ཡང་དང་བླངས་དགེ་རྒན་ལས་རོགས་གནང་བྱས་ཕྱིན་ང་ཚོ་དགེ་རྒན་ཚོ་ལ་ཡང་ཧ་ཅང་ཕན་ཐོགས་ཡོང་གི་ཡོད། ལྷག་པར་དུ་ཨ་ནི་སྤྱི་མཐུན་ཚོགས་པའི་ལས་རིམ་ལམ་སྟོན་ཟེར་དེ་གིས་ཨ་ནི་སློབ་ཕྲུག་ཆུང་བ་ཨ་ནི་མཐོ་རིམ་སློབ་གྲྭ་ཁག་ལ་འགྲོ་མཁན་དེ་ཚོ་གི་དགོས་མཁོ་དང་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་ཨ་ནི་ཕྲུ་གུ་རྒན་པ་ཚོས་རྒྱུས་ཡོད་བྱས་རེད། ད་ག་ནང་བཞིན་རང་སྦྱོང་ལ་རོགས་པ་བྱས་དེ་གི་ལས་རིམ་ལམ་སྟོན་ཟེར་དེ་ཨ་ནི་ང་ཚོ་རིག་གཞུང་སློབ་གྲྭའི་ནང་ནས་ཐོན་པའི་ཕྲུ་གུ་ཁག་ཅིག་འགན་ལེན་ནས་ཨ་ནི་གསར་དུ་ཨ་ནི་སྤྱི་མཐུན་ཚོགས་པའི་འོག་ལ་བཙུགས་པ་རེད་ཞེས་བཞིན་འདི་ཞུ་ཡ་ཡིན། འདི་བཙུགས་པ་འདི་གི་སྟེང་ནས་ཨ་ནི་ལས་རིམ་འདི་གིས་ཨ་ནི་ཕྲུ་གུ་གཞོན་སྐྱེས་མང་པོ་ལ་ཡང་ཨ་ནི་ཕན་ཐོགས་ཧ་ཅང་ཆེན་པོ་ཡོང་གི་ཡོད་ཞུ་ཡ་ཡིན། སོ་སོའི་རང་ཁྱིམ་ལ་ཡང་ངེས་པར་དུ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་ཞེས་བཞིན་འདི་ཞུ་ཡ་ཡིན། བྱས་ཙང་འདི་གནང་པ་ཡིན་ན་ཏན་ཏན་ང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་མེད་ན་མ་འོངས་པ་ལ་ཡང་དཀའ་ངལ་དཔེ་འཕྲད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་བོད་སྐད་ཡང་སེ་སྐྱོན་ཡ་སོ་སོའི་ནང་ཁྱིམ་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་ཞེས་བཞིན་ངས་འདི་འབོད་སྐུལ་ཡང་བསྐྱར་ཞུ་གི་ཡིན། མཐའ་དོན་ཨ་ནི་གཞིས་བྱེས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་དབང་ཟེར་གྱི་ཡོད། ང་ཧུན་སུར་གཞིས་ཆགས་ནས་ཡིན། དང་བོད་གཞུང་གི་དེ་མི་1000་ལྟ་ངས་འཆར་གཞི་བཏིང་བ་དང་ནི་རྒྱ་གར་འདི་ཨ་རི་གཞུང་གིས་ཁས་བླངས་པ་དང་ང་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་ལ་མི་ཐུབ་བསྟན་ཛ་དྲག་གཙོ་བྱས་ཞིག་ཚང་མ་ལ་རོགས་པ་ཡག་པོ་གནང་སོང་། ནི་ཐུགས་རྗེ་ཆེ་ཞུ་ཡི་ཡིན། ང་དེ་ལ་ད་ལྟ་གང་ལ་གང་འཚམ་ཞིག་ཡག་པོ་འདྲ་བྱུང་སོང་། ཨ་ནི་མི་ཨ་རི་གཙོ་བྱས་ཤོག་ཨ་རི་གཞུང་ཨ་ནི་མི་ནི་སུ་དང་ང་འདྲ་ཚང་མ་ཐུགས་རྗེ་ཆེ་ཞུ་ནི་ཡིན། ང་རང་གི་རེ་བ་ནི་ནང་ལ་ད་ལྟ་བར་དེ་ཏིས་ཏིས་ཅིག་ཅིག་གི་ཞེ་པོ་ཅིག་དུས་ཚོད་ཕུགས་ཆུང་ཆུང་སོང་ཙང་ཞུ་ཐུབ་མ་སོང་། ད་དུང་མུ་མཐུད་ནས་ག་དུས་ཡིན་ན་དཔེ་ཁུག་ས་ལ་མ་ཐུག་བར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ལ་བར་སྐྱོན་མེད་པ་དང་དུས་ལངས་ལ་ང་ཚོ་བོད་ས་ཡ་དྲུག་གི་ད་ང་ཚོ་མི་ཆོལ་ཁ་གསུམ་ཆ་ལོག་གི་ཆོས་ལུགས་དང་ང་ཁོ་ལུང་པ་འདི་ཡིན་ཁྱོན་ནས་མ་སོང་དུས་ལངས་གཅིག་སྒྲིལ་བྱས། ང་རང་ཡིན་ན་གྲོགས་པོ་གྲོགས་མོ་ཆོལ་ཁ་གསུམ་ཆ་ལོག་གི་ཡོད། ང་སྙིང་ཐག་པ་ནས་དཔེ་གྲོགས་པོ་གྲོགས་མོ་ཡིན། འོ་སོ་སོ་གི་གཞུང་ནས་དུས་ལངས་གནང་མཁན་དེ་སྐད་ལ་དཔེ་དགའ་བོ་ཡོད། ང་ཚོ་ཆོལ་ཁ་གསུམ་ཆ་ལ་གཅིག་སྒྲིལ་བྱས་ན་མཐུན་སྒྲིལ་ཡིན་མི་ཚེ་ང་ཕ་ཡུལ་ཁམས་ནས་ང་ཨ་མདོ་ཡིན་ང་དབུས་གཙང་ཡིན་མ་གསུངས་ཀྱི་ང་རང་རྡོག་རྩ་གཅིག་སྒྲིལ། འདི་ནི་མི་ནི་སོ་ཊ་ལོ་25་འཁོར་བའི་གི་དུས་དྲན་དེ་བཀྲ་ཤིས་བདེ་ལེགས། ཨ་མ་ཚང་མ་ལ་སྤྲོ་པོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། 93་གྱི་སྤྱི་ཟླ་6་པའི་ཏ་རིག་22་ཉིན་མོ་དེ་ས་ཆ་དེ་ལ་སྤོས་པ་ཡིན། དེ་ནས་ད་བར་དུ་ད་ང་ཚོ་ལོ་25་འཁོར། ད་སྤྱི་བཏང་ཁོ་རང་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་25་འཁོར་དགོས་ལ། དེ་མིན་ཚེ་ང་རང་ཚོ་ད་ས་གནས་ལ་བོད་པ་སླེབས་ནས་ལོ་25་དུ་འཁོར་བའི་ཨ་ནི་སྲུང་བརྩི་གྱི་སྤྱི་མཐུན་ཚོགས་པའི་གི་ལས་འགུལ་ཅིག་སྤེལ་ནས། དེ་ནས་ད་དེ་བསྡད་པའི་སྐབས་སུ་སོ་སོ་ཐོག་མར་ལས་ཀ་ད་ཅིག་ག་བ་ག་ས་ལས་ཀ་གནས་ཀ་མང་པོ་ཅིག་ལ་ལོན་ཌི་དང་ག་བ་ག་ས་བྱས། ཨ་ནི་དེ་ནས་ད་ཕར་ཅིག་ཚུར་ཅིག་ཨ་ནི་གཞུག་ལ་སོ་སོ་ད་ལྟའི་སྐབས་སུ་ལས་ཀ་དེ་ད་སྦྲག་པ་ཡིན། སོ་སོ་ཡིག་སྐྱེལ་མཁན་ཕར་ཚུར་ཡིག་སྐྱེལ་མཁན་དེ་འདྲ་ཡིན། ཨ་ནི། བཀྲ་ཤིས་བདེ་ལེགས། ངའི་མིང་རྣམ་རྒྱལ་རྡོ་རྗེ་ཞུ་གི་ཡོད། ང་མི་ནི་སོ་ཊ་ལ་ཡ་2003་གྱི་ལོ་མཇུག་ལ་ཡ་དུ་སླེབས་པ་ཡིན། དེ་ནས་2009་ནས་བྱས་ནས་2016་བར་དུ་ལོ་དྲུག་རིང་ག་ལ་ཡ་ཞབས་ཕྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལ་ཡ་དུ་བྱས་བསྐོ་བཞག་གནང་སོང་། ཨ་ནི་ལྷག་པར་དུ་ཡ་2014་ལོ་དེ་ཨ་ནི་བོད་ཀྱི་ལོ་གསར་དེ་ཨ་ནི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ལུང་པ་ལ་ཡ་ཐེངས་དང་པོ་སྲུང་བརྩི་གནང་ཡ་དེ་ང་ཚོ་མི་ནི་སོ་ཊ་དེ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ད་ང་ཚོ་དེ་ས་གནས་མི་མང་རེད། ཨ་ནི་རྒྱུན་ལས་ཚོ་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་མི་མང་པོ་ཞེ་པོ་ཅིག་ཕལ་ཆེར་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཟེར་བྱས་ཅིག་ཞུ་འདོད་བྱུང་སོང་། དེའི་རྗེས་ལ་ཡ་ས་སྐྱ་གོང་མ་རིན་པོ་ཆེ་ལོ་ལྟར་རེ་བཞིན་ས་གནས་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཡིན་ན་ཡང་ང་ཚོའི་རྒྱུན་ལས་སྐབས་སུ་ལ་ཡ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ལ་ཡ་འབོད་སྐུལ་ཞུས་རྗེས་ཨ་ནི་རིན་པོ་ཆེ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཞབས་སོར་འཁོད། ཨ་ནི་མཆོད་ཁང་ལ་ཡ་རབ་གནས་གནང་། ཨ་ནི་རིག་གཞུང་སློབ་གྲྭའི་གི་སློབ་ཕྲུག་ཚོ་དང་ཕ་མ་ཚོ་ལ་ཡ་ཨ་ནི་བོད་ཡིག་དང་བོད་སྐད་གལ་ཆེན་པོ་ཡིན་པའི་གི་བཀའ་སློབ་ཟབ་ཞིང་རྒྱས་པ་ཅིག་གནང་སོང་། དེ་ནས་དཔལ་རྒྱལ་བ་ཀརྨ་པ་མཆོག་དེ་ས་གནས་ལ་ཡ་ཐེངས་དང་པོ་ ཆིབས་བསྒྱུར་གནང་ཡ་དེ་ང་ཚོའི་རྒྱུན་ལས་སྐབས་སུ་ལ་ཡ་གོ་སྒྲིག་ཞུས་པ་ཡིན། སྐབས་དེ་དུས་ཙམ་པ་ཡ་རིན་པོ་ཆེ་གི་གསུང་རྒྱབ་རེད། ད་ག་ནང་བཞིན་གྱི་ཆོས་ཕྱོགས་ཐོག་ནས་མཛད་སྒོ་ཆ་ཚང་ཅིག་གྲ་སྒྲིག་ཡག་པོ་ཞེ་པོ་ཅིག་བྱུང་སོང་། དང་དེའི་ཐོག་ནས་ད་ཡོང་འབབ་ཆ་ཚང་ཅིག་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་དུ་ཞལ་འདེབས་གནང་སོང་། དེ་ནས་ང་ཚོ་རྒྱུན་ལས་སྐབས་སུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ས་གནས་ལ་ཡ་ཨ་ནི་གདན་འདྲེན་ཞུས་པ་ཡིན། དེ་དུས་སྲིད་སྐྱོང་གི་མཚན་གནས་དེ་གྲོས་ཚོགས་ནང་ལ་ཡ་ཐུགས་ཐག་གཅོད་བྱས། ཨ་ནི་ཐེངས་དང་པོ་དེ་ང་ཚོ་མི་ནི་སོ་ཊ་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་དུ་ཆིབས་བསྒྱུར་གནང་། དེ་ལ་ཡ་རྒྱ་མིའི་སློབ་ཕྲུག་མཉམ་དུ་ལ་ཡ་མཇལ་འཕྲད་གནང་། ཨ་ནི་གསལ་བཤད་གནང་དགོས་ཡ་གནང་། ད་ག་ནང་བཞིན་གྱི་མི་མང་ཚོ་ལ་ཡ་དུ་ཟེར་བྱས་བཀའ་སློབ་དེ་འདྲའི་ཟབ་ཞིང་རྒྱས་པ་དུ་བྱུང་བ་རེད། ཨ་ནི་དུས་རྒྱུན་དུ་ནས་ད་ང་ཚོ་སྐུ་མདུན་ཆིབས་བསྒྱུར་དང་འདི་འདྲའི་སྐབས་སུ་ལ་པར་པ་སྔོན་མ་དེ་བ་ཐོར་ཨན་ཌར་སན་ག་དུས་ཡིན་ནའི་ཅིག་ང་ཚོའི་ཆིབས་བསྒྱུར་རེད། ཁག་ཅིག་དེ་བ་བཀའ་སློབ་གལ་ཆེ་འདི་འདྲ་རེད། ཨ་ནི་ས་གནས་མི་སྣ་ཁག་དེ་འདྲས་སྤྱི་མཐུན་ཚོགས་པ་དང་ད་ག་ནང་བཞིན་ག་བ་ཕེབས་པ་རེད་བྱས་ནས་ཁོ་རང་ལ་ཡ་ག་ཚོད་སྐད་བཏང་བ་རེད་བྱས་ནས་ཡོང་ཤག་ཤག་བྱེད་ཀྱི་རེད། ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་བཞིན། Thank you Minnesota, thank you America. འགོ་བཙུགས་མཁན་འདི་ད་ཐུབ་བསྟན་ཟླ་གྲགས་རེད། དེ་ཡིན་ནའི་ཡང་ཕྱི་རྒྱལ་མི་རིགས་མང་པོ་ཅིག་གིས་དངོས་གནས་དྲང་གནས་པའི་དང་བླངས་ཐོག་ནས་དཔེ་ཧུར་ཐག་པ་ཐག་རོགས་རམ་ཡག་པོ་ཞེ་པོ་ཅིག་གནང་སོང་། དཔེ་དགའ་བོ་ཡོད། ད་ལྟ་ཡིན་ནའི་དཔེ་དེ་མི་ནི་སོ་ཊ་ཡག་པོ་ཡིན། མི་མང་ཡག་པོ་ཡིན་ཟེར་བྱས་ནས་ཁ་ནས་ལབ་བཞིན་པ་ཡིན། དེ་ག་ནང་བཞིན་ད་སྔོན་མ་སྒྲིག་འཛུགས་ཚོགས་པ་བཙུགས་པ་ནས་བཟུང་ནས་སྒྲིག་འཛུགས་ག་རེ་བཞག་ཡོད་ན་དེ་ནང་བཞིན་འགྲོ་དང་འགྲོ་བཞིན་པ་རེད་འདུག་ཡར་རྒྱས་འགྲོ་བཞིན་པ་རེད་ཤག་ཕྱག་ལས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་མཚུངས་པའི་སྔོན་མ་བོད་པ་ཚོ་ཚུར་ཕེབས་དུས་ནས་ང་རང་ཚོ་ནང་མི་ཚང་མ་གིས་དངོས་གནས་དྲང་གནས་བོད་པ་ཚང་མ་སླེབས་ཡོང་དུས་ནི་སོ་སོ་ནང་མི་གཅིག་པ་སུ་གཅིག་ལ་དབྱེ་བ་མེད་པ་གི་ཚང་མ་པའི་ནང་ལ་ཡར་ཕེབས་ཟེར་བྱས། ཆོས་བཞེས་ཟེར་བྱས་ནས་ཞུ་ཡས་ཚང་མ་ལ་དེ་འདྲ་རང་བྱས་ནས་པའི་ཕ་མ་གཅིག་གི་སྤུ་གུ་ནང་བཞིན་གྱི་བརྩིས་ནས་ནང་མི་གཅིག་པ་བྱས་ནས་བརྩི་བ་ཡིན། ཨ་ནི་དེ་ཚོ་ལ་བརྩི་བ་ནང་བཞིན་གྱི་གྲུབ་འབྲས་ཡག་པོ་ཐོན་སོང་། མི་ནི་སོ་ཊ་ལ་བོད་པ་གི་གྲུབ་འབྲས་ཡག་པོ་ཐོན་སོང་། དེ་དང་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་བཀའ་དྲིན་དེ་གི་བཀའ་དྲིན་ལ་བརྟེན་ནས་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ནམ་ཡང་མ་བརྗེད་པ་བོད་པ་ཚང་མ་གི་འཆམ་པོ་དང་མཐུན་པོ་དངོས་གནས་དྲང་གནས་ཕ་མ་གཅིག་གི་སྤུ་གུ་ནང་བཞིན་100%ཐམ་པ་ཡིན་རེད། དེ་འདྲ་ཅིག་བརྩི་རོགས་གནང་ཟེར་བྱས་ནས་ཨ་ནི་མི་ནི་སོ་ཊ་གི་ཕྱི་རྒྱལ་ང་ཚོ་ལ་རོགས་པ་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་དེ་འདྲ་ཞུ་ཡ་ཡིན། དེ་ག་ནང་བཞིན་བོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ངང་ནས་ནི་ཐུགས་རྗེ་ཆེ་གནང་ཟེར་བྱས་ནས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཡིན། ང་གུ་རུབ་གཉིས་པ་ཡིན། 1992 སྤྱི་ཟླ་6པའི་ཏ་རིག་13ལ་དེ་མི་ནི་སོ་ཊ་སླེབས་ཡིན། ད་གཙོ་བོ་རྒྱལ་བ་རིན་པོ་ཆེ་བྱས། དེ་ནས་ང་རང་སྦྱིན་བདག་བྱས། ཐུབ་བསྟན་ཟླ་གྲགས་ལགས་ཁོ་རང་ཚོ་བཀའ་དྲིན་ལ་ནི་ང་དེ་མི་ནི་སོ་ཊ་ཡིན་སླེབས་ནས་ཨ་ནི་དེ་ཨ་ནི་ད་ཨ་ནི་ད་ལྟ་ཆ་བཞག་ན་ཨ་ནི་ང་རང་སྦྱིན་བདག་དཔེ་བཀའ་དྲིན་ཆེན་པོ་ཡིན། ང་དང་པོ་དེ་སླེབས་དུས་ཙམ་པ་ལ་དབྱིན་ཇི་ཡག་པོ་མེད། ཨ་ནི་དཔེ་དཀའ་ངལ་འཕྲད་སོང་། དེ་དུས་སྦྱིན་བདག་གིས་དཔེ་ཁོ་རང་ཐུབ་བསྟན་ཟླ་གྲགས་ལགས་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་ག་རེ་བོད་པ་དེ་ཚོ་ག་རེ་དགའ་བོ་ཡོད་མེད། ག་འདྲ་བྱེད་ཀྱི་ཡོད་མེད། ག་རེ་དགའ་བོ་ཡོད་མེད་དེ་ཚོ་པུ་ར་ཡར་མར་ཐུབ་བསྟན་ཟླ་གྲགས་ལགས་ལ་སྐད་ཆ་དྲིས་ནས་ནི་དཔེ་ཁོ་རང་ནང་ལ་དཔེ་ད་ཟ་ཡ་འཐུང་ཡ་དེ་ཚོ་དཔེ་འབོལ་འབོལ་ལྷུག་ལྷུག་རྒྱ་གར་ལ་ཟ་ཡ་ཡོད་པ་ནང་བཞིན་དེ་བ་པུ་ར་ཉོ་ཆ་བརྒྱབ་ནས་པུ་ར་དཔེ་ནང་ལ་བཞག་ནས་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་ག་ནང་བཞིན་ངའི་སྦྱིན་བདག་གི་ག་རེ་བོད་པ་ཡོངས་རྫོགས་ང་རང་གཅིག་པུ་ལ་མ་རེད། ཨ་ནི་ང་ཚོ་བོད་པ་དྲུག་ལ་སྦྱིན་བདག་བྱས་རེད། དང་པོ་བེ་ཆི་གཉིས་པ་ནས་ང་བྱས། ཨ་ནི་དེ་ནས་བེ་ཆི་དྲུག་པ་ནས་བསོད་ནམས་ཆོས་སྐྱིད་བྱས། ཨ་ནི་དེ་ནས་བེ་ཆི་དྲུག་པ་ནས་རྣམ་སྲས་ཉི་མ། ང་ཚོ་རྣམ་སྲས་ཉི་མ་བྱས། ཨ་ནི་པད་མ་དབྱངས་ཅན་ད་ལྟ་ལྐུགས་པ་གཞན་པ་ད་ལྟ་ཨེར་པོར་ལ་ལས་ཀ་བྱེད་འདུག་དེ་བྱས། ཨ་ནི་ད་དུང་པད་མ་ད་དུང་བལ་ཡུལ་ནས་ཡིན་པ་རྡོ་རྗེ་བྱས། ཨ་ནི་པད་མ་ད་ག་ནས་ཡིན་ན་གང་ཞིག་པད་མ་ཚེ་རིང་། ང་ཚོ་མི་དྲུག་བུ་མོ་གཉིས་དང་བུ་བཞི་ལ་ང་ཚོ་ངའི་མོས་ངའི་སྦྱིན་བདག་གི་སྦྱིན་བདག་བྱས་པ་རེད། ཨ་ནི་སྦྱིན་བདག་གཅིག་པོ་བྱས་པས་འགྲིག་གི་མ་རེད། ཨ་ནི་མོས་ག་རེ་བྱས་ལབ་ན། ད་ལྟ་མི་ང་ཚོ་སླེབས་རྒྱུ་མི་ང་ཚོ་དེ་ལ་མི་ནི་སོ་ཊ་ཡོང་ཚད་ཚང་མ་ལ་དཔེ་ཁོ་ར་པེ་ཤག་དངུལ་ཌོ་ལར་ངོ་ཤེས་ཡའི་ཆེད་དུ་ བས་ད་རེས་དགོང་དག་སླེབས་ཀྱི་སང་ཉིན་སླེབས་ཀྱི་ལབ་ན་ད་རེས་དགོང་དག་དེ་ལ་ང་ལ་བས་དགོང་དག་པེ་ཤག་དེ་ཚོ་པུ་ར་ཚུར་སྤྲད་ནས་བས་པེ་ཤག་མི་ཁོང་ཚོ་མི་གསར་པ་ཚོ་པེ་ཤག་ངོ་ཤེས་ཡའི་ཆེད་དུ་ཡིག་སྐོགས་ནང་ལ་བས་མི་རེ་རེ་ལ་སྒོར་མོ་20ལོ་གཅིག་10ལོ་གཅིག་5ལོ་གཅིག་ཚང་མ་རེ་པེ་ཤག་ངོ་ཤེས་ཡའི་ཆེད་དུ་པེ་ཤག་ཚང་མ་ཡིག་སྐོགས་ནང་བླུགས་ནས་མི་ཡོང་ཚད་གང་ལྟར་མི་བེཆ་ཡོང་ཚད་ཚང་མ་ལ་དགོང་དག་འོ་འདི་མིང་དང་མཉམ་དུ་བཟོས་བྱས་ཨ་ནི་སང་ཉིན་ཞོགས་ཀས་དེ་ལ་ང་ཚོ་གནམ་ཐང་ལ་མི་ཚོ་གསར་པ་ལེན་ག་འགྲོ་ཙམ་པ་ཡིག་སྐོགས་ནང་བླུགས་བྱས་མི་གང་ལྟར་པེ་ཤག་ངོ་ཤེས་ཡའི་ཆེད་དུ་ཁོ་རང་ལ་དེ་འདྲས་བྱས་དཔེ་བཀའ་དྲིན་ཆེན་པོ་དང་དྲིན་ཆེན་པོ་ཡིན། ཡིན་ནའི་ད་མོ་རང་ན་ཚ་དེ་གིས་བསྡད་མ་ཐུབ་ནས་ད་མོ་རང་མེད་པ་ཆགས་རེད། ཡིན་ནའི་མོ་རང་ང་བརྗེད་མེད་བཀའ་དྲིན་ཆེན་པོ་དཔེ་ཡིན། ཨ་ནི་ད་རེས་ག་རེ་དེ་ད་ང་རང་ཆ་བཞག་ན་ང་རང་ད་སྤུ་གུ་བུ་གཉིས་ཡོད། བུ་རྒན་པ་དེ་ལོ་25སླེབས་ཀྱི་ཡོད། ཆུང་བ་དེ་ད་ལོ་19སླེབས་ཀྱི་ཡོད། བུ་གཉིས་ཡོད། གཉིས་ཀ་ད་ལྟ་ནི་ཡག་ཐག་ཆོད་ཡོད། ང་རང་དཀའ་ངལ་བྱུང་མ་སོང་། ཡག་ཐག་ཆོད་ཡོད། ཨ་ནི་དེ་འདྲ་རང་འདྲ་བོ་ཅིག་ཡིན། ཨ་ནི་ད་རེས་སྤྱི་ཟླ་9པའི་ཏ་རིག་1ལ་སྤྱི་མཐུན་ཚོགས་པ་གི་ལོ་25འཁོར་བའི་མི་མང་མཛད་སྒོ་འདི་བྱེད་ཀྱི་འདུག་ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བོད་མི་གཅིག་སྟོང་ཁོངས་ལ་ཡིན་ང་། ཨ་ནི་ངའི་མིང་ལ་རྡོ་རྗེ་རྒྱལ་པོ་ལབ་ཀྱི་ཡོད། ང་ད་ལྟ་ས་གནས་ཨ་རི་མི་ནི་སོ་ཊ་ལ་ཡོད། ཨ་ནི་ང་ཚོ་དང་པོ་གཅིག་སྟོང་ཡོང་དུས་ཙམ་པ་སྤྱི་ལོ་1992ལ་གོང་ས་མཆོག་གི་ཕོ་བྲང་ནས་ཨ་ནི་མཇལ་ཁ་རག་སོང་། མཇལ་ཁ་རག་དུས་ཙམ་པ་སྐུ་མདུན་གྱིས་བཀའ་སློབ་དོན་ཚན་གསུམ་གནང་སོང་། སྐུ་མདུན་གྱིས་ད་ཁྱེད་རང་ཚོ་ཨ་ནི་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ད་ཟེར་གསུངས་སོང་། བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ད་གསུངས་དུས་ཙམ་པ། ང་རང་ངོས་ནས་ཚོར་སྣང་གཅིག་སླེབས་སོང་། ག་རེ་ཟེར་ན་ངས་ཀྱི་བོད་མི་ས་ཡ་དྲུག་གི་སྐུ་ཚབ་འདྲ་བོ་དེ་ངས་ཀྱི་ང་རང་གི་སེམས་པ་ལ་ཚོར་སྣང་དེ་ལ་ངས་ག་རེ་འབྱུང་གི་རེད་བསམ་སོང་། ཨ་ནི་གཉིས་པ་དེ་ལ་ག་རེ་གསུངས་སོང་ན་སྐུ་མདུན་གྱི་བཀའ་སློབ། ད་ཁྱེད་རང་རྒྱལ་ཁབ་འཁྲུག་རྩོད་ཆེན་པོ་ཞིག་ལ་སླེབས་ཀྱི་ཡོད་རེད། འདི་དུས་ཀྱི་ནི་སེམས་མ་སྐྱིད་པ་ཡོང་གི་རེད། ཁྱེད་རང་ཚོ་ཤིང་ཅང་འབེལ་བོ་ཡོད་རེད། དེ་གཟབ་གཟབ་བྱེད་ཨ་ཟེར་བཀའ་སློབ་གནང་སོང་། ད་དེ་ད་ང་རང་ཐུབ་ཡས་ཀྱི་ཅ་ལག་ཞིག་རེད་བསམ་སོང་། གསུམ་པ་དེ་ལ་ཨ་ནི་སྐུ་མདུན་གྱིས་ད་ང་ཚོ་བོད་མི་རྒྱལ་རབས་ལོ་རྒྱུས་ལ་ན་ཚ་སྡུག་ཅག་དེ་འདྲ་ཡོད་མ་རེད། དེ་ཡིན་ནི་སྐུ་མདུན་གཟབ་གཟབ་བྱེད་ཨ་ཟེར་བཀའ་སློབ་གནང་སོང་། ད་དེ་ང་རང་འཇོན་ཡས་ཀྱི་ཅ་ལག་རེད་བསམ་སོང་། ད་ངའི་རང་ངོས་ནས་དེ་ཙམ་གྱིས་མ་གཏོགས་དམིགས་བསལ་གྱི་ད་ཐོས་པ་གས་ཞུ་ཐུབ་ཀྱི་མི་འདུག་རིམ་པས་བྱས་ནས་བང་རིམ་བྱས་ནས་གས་ཞུ་ཐུབ་ཀྱི་མི་འདུག་དེ་ཅིག་ཞུ་བ་ཡིན་ན་སྔོན་ལ་བཤད་དེ་གཞུག་གུ་ལ་གཞུག་གུ་བཤད་དེ་སྔོན་ལ་བཤད་འདྲ་བོ་ཆགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞེས། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། གཞིས་བྱེས་བོད་མི་གཉིས་མགྱོགས་ནས་མྱུར་དུ་འཛོམས་པའི་སྨོན་ལམ་དང་གོང་ས་མཆོག་སྐུ་ཚེ་ཁྲི་རབས་ཁྲི་རབས་བར་དུ་བརྟན་པར་ཤོག་ཟེར་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་ཀརྨ་དབང་ཕྱུག་ཡིན། འདི་མི་ནི་སོ་ཊ་ལ་ཡ་2000ཐམ་པའི་ཁོངས་གཏོགས་ཀྱི་གཞིས་ཆགས་དེ་སླེབས་དུས་ཙམ་ལ་ཡ་1992གི་ཕྱི་ཟླ་10པའི་གི་ཏ་རིག་31ལ་རེད་ཤག་དེ་ནས་འདི་སླེབས་བྱས་ནས་ད་ལྟ་བར་དུ་ཨ་ནི་ཚོགས་པའི་གི་དེ་མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་གི་ཨ་ནི་ཅིག་ཐོག་མ་ནས་ཨ་ནི་དེ་སློབ་གྲྭ་བཙུགས་ཡ་དེ་སྐོར་ལ་ཡ་ཨ་ནི་དེ་བ་ལ་ཡ་ཅིག་ང་རང་སྔས་མ་རྡ་རམ་ས་ལ་ནས་མང་ཆེ་དེ་ཤེས་རིག་ནས་ཡིན་དུས་ཙམ་ལ་ཡ་དེ་ཨ་ནི་སློབ་གྲྭ་བཙུགས་ཡ་གི་དེ་འདྲའི་གི་ཐབས་ཤེས་དང་དེ་མི་མང་ཚོ་གཞིས་ཆགས་ཡོང་ཡ་གི་དེ་འདྲའི་གི་ཨ་ནི་དེ་བ་ལ་ཡ་འཆར་གཞི་དང་དེ་འདྲ་བཟོས། དེ་འདྲ་དེ་འདྲ་བྱས་བྱས་ཨ་ནི་ང་ཚོ་གི་འདི་ས་གནས་མི་ནི་སོ་ཊ་ལ་ཡ་ཐོག་མ་ང་ཚོའི་ཁ་སོར་དེ་ད་གཟའ་ཉི་མ་དང་གཟའ་སྤེན་པ་ལ་ཡ་ཨ་ནི་ཅིག་བོད་ཕྲུག་ཚོ་གི་དེ་ཨ་ནི་ཁ་སོ་ང་རང་ཚོ་གི་རིག་གཞུང་གི་ད་ལྟ་བོད་ཡིག་དང་སློབ་སྦྱོང་བྱེད་ཡ་དང་ཨ་ནི་རིག་གཞུང་ད་ལྟ་ཟློས་གར་འཁྲབ་སྟོན་བྱེད་ཡ་དང་འོ་དེ་འདྲས་བྱས་བྱས་ནས་ང་ཚོས་དེ་འཆར་གཞི་མང་པོ་ཅིག་བཞག་དེ་འདྲའི་གོ་སྒྲིག་མང་པོ་ཅིག་བྱས། འོ་འདུག་བྱས་ནས་ང་ཚོ་གི་རིམ་པས་འདུག་བྱས་བྱས་ནས་ནི་འདི་ད་ད་ལྟའི་ཆ་ལ་ཡ་འདི་གང་ག་ལོ་ད་གྲ་སྒྲིག་པོ་ཡག་པོ་དེ་འདྲ་ཅིག་ཆགས་ཏེ་ཆགས་ཐུབ་པ་བྱུང་པ་རེད། དེ་ལ་ང་ཚོ་དེ་ག་ཚོད་རེད་མི་ནི་སོ་ཊ་ལ་ས་གནས་ཀྱི་ནི་རྒྱུན་ལས་གང་ག་ལོ་དེ་ལ་ གང་ག་ལོག་གི་བས་སོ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 ་གི་ཨ་ནི་ཤེས་ཚད་འཇོན་ཚད་དཔག་པའི་གི་དེ་ལ་ཡང་མི་མང་གི་དོན་དག་ལ་དཀའ་ལས་བརྒྱབ། དེ་གི་ད་འབྲས་བུ་རེད་དེ་མི་མང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་རྡོ་རྗེ་ཚ་བོ་ཞུ་གི་ཡོད། ཨ་ནི་ད་ད་རེས་ང་ཚོས་2018་ལོ་གི་ཨ་ནི་དམངས་གཙོའི་དུས་ཆེན་སྐབས་སུ་ང་རང་ཚོ་ད་མི་ནི་སོ་ཊ་གི་Tibetan Resettlement Project ཞུ་ནའི་འདྲ། བོད་མིའི་སྤྱི་མཐུན་ཚོགས་པ་ཞུ་ནའི་འདྲ། འོ་ད་འདི་དབུ་བརྙེས་ནས་ལོ་ངོ་25་འཁོར་བའི་གི་དུས་ཆེན་འདི་ད་རེས་ཨ་ནི་དམངས་གཙོའི་དུས་ཆེན་སྐབས་སུ་སྟབས་བསྟུན་བྱས་འདུག་ཅིག་གོ་སྒྲིག་གནང་གི་ཡོད་ས་རེད། དེའི་ཐོག་ལ་ངས་ཐོག་མ་དེ་ང་རང་ཚོའི་ཚོགས་གཙོ། སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ང་དང་ངའི་ཨ་ནེ་ལགས་སྤྱི་ལོ་1991་གསུམ་བཅུའི་དུས་དྲན་གྱི་མཚན་མོ་འདུག་སེ་འབྱོར་བ་རེད། ཨ་ནི་ང་དང་ཨ་ནེ་ལགས་ང་གཉིས་འདུག་སེ་ཐེངས་ངའི་ད་ལྟ་ངའི་ཨའུ་ལགས་ཐུབ་བསྟན་ཟླ་གྲགས་ལགས་དང་དེ་གི་བཟའ་ཟླ་ཏཱ་ར་ཟླ་གྲགས་ལགས། ཁོ་གཉིས་གཉིས་ཀྱི་ཨ་ནེ་ལགས་ང་གཉིས་འདུག་སེ་ཐེངས་བྱས། ད་དེ་འདི་རེད། 1991་ལོ་གསུམ་བཅུའི་དུས་དྲན་སྐབས་ལ་རོ། འདུག་སེ་འདུག་སེ་འབྱོར་བ་རེད། ཨ་ནེ་ལགས་ང་གཉིས་དེ་མ་འབྱོར་སྔོན་ནས་ངའི་ཨ་ཁུ་ལགས་ཟླ་གྲགས་ལགས་རྒྱ་གར་ལ་ཡོད། ང་ཚོ་ད་ངེད་ཀྱི་ཕར་ཤོག་གུ་དེ་ཚོ་ཕར་གྲ་སྒྲིག་བྱེད་དུས་དེ་དུས་ནས་ཨ་ནི་ཟླ་གྲགས་ལགས་ཅིག་རྡ་རམ་ས་ལ་ཡ་མ་སྐུ་སྒེར་ལ་བཅར་ཡ་དང་གཟིམ་ཆུང་ལ་བཅར་ཡ་དང་། ཨ་ནི་དེའི་སྐབས་སུ་ད་ལྟ་འདི་Resettlement Project་གི་འདི་ཁྱབ་བསྒྲགས་ཀྱི་ཆེད་དུ་ཨ་ནི་དེ་སྐབས་སུ་འགྲེམས་སྤེལ་འགྲེམས་སྟོན་ཅིག་གོ་སྒྲིག་བྱེད་བཞིན་པ་སྐབས་རེད་ཤག་འོ་དེ་དུས་ཨ་ནི་འགྲེམས་སྟོན་གྱི་སྐབས་ཀྱི་ཅ་ལག་དེ་འདྲའི་བསྡུ་རུབ་དང་གནའ་སྔ་མོའི་གི་ཨ་ནི་ཅིག་མཁོ་ཆས་རིགས་དེ་འདྲའི་འགྲེམས་སྟོན་གྱི་དེ་འདྲའི་མངགས་ཡ་དེ་འདྲ་གནང་གི་འདུག 1991་གི་brochure Tibetan Resettlement Project་གི་brochure་འདི་རེད། Tibetan American Foundation་བྱས། རྒྱབ་ལོགས་address་དེ་ང་ཚོ་འདི་ནང་གི་ཁ་བྱང་བྱས། དེ་འདྲ་རོ་བྱས་སྔོན་མ་brochure་དུ་བྱས། འོ་ད་ག་རང་རེད། ཨ་ནི་ད་ག་ས་གནས་ཀྱི་མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་ལོ་25་གི་འདི་ལ་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ནོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་འཆི་མེད་ཟེར་གྱི་ཡོད། ང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན། ད་དེ་རིང་འདི་ལ་ཡ་རྩ་བའི་ང་ཚོ་སྔོན་ལ་གསལ་བསྒྲགས་སོང་བ་ནང་བཞིན་བྱས་བྱས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་25་འཁོར་བ་དེ་སྤྱི་ཟླ་9་པའི་ཚེས་པ་1་གི་ཉིན་མོ་དེ་ལ་ཡ་ང་ཚོ་མཛད་སྒོ་དེ་ཚོགས་ཡ་རེད། ད་མཛད་སྒོ་དེ་གཙོ་ཆེ་ཤོས་དེ་དོན་ཚན་གསུམ་ལ་ཡ་འདུག་སེ་དབྱེ་ཡོད། དོན་ཚན་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2018་ནང་ལོགས་ལ་ཡ་ད་བོད་མི་ས་གནས་སྡོད་དུས་གང་ས་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་ལོ་ཡིན་ཞེས་བྱས་ང་ཚོ་སྲུང་བརྩི་ཞུ་ཡ་ལ། ད་ལྟ་བར་ལ་ཡ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་དེ་ལ་རྒྱབ་སྐྱོར་དང་མཐུན་འགྱུར་རྩ་བའི་བོད་ཀྱི་རྩ་དོན་ཐོག་ལ་ཡ་མཐུན་འགྱུར་རོགས་རམ་གནང་མཁན་ཨ་ནི་གཞུང་དང་ཚོགས་པ་སྒེར་པ་ལ་སོགས་པ་ཚང་མ་ལོ་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཐུགས་རྗེ་ཆེ་ཞུ་རྒྱུ་ལོ་གཅིག་སྲུང་བརྩི་ཞུ་ཡག་ཆེད་དུ་གཅིག་ཡིན། གཉིས་པ་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་25་འཁོར་བ་འདིའི་ནང་ལོགས་ཡ་ད་ང་ཚོ་ས་གནས་ལ་ཡོད་པའི་བོད་པ་3000་ལྷག་ཙམ་ནས་4000་མ་ཟིན་ཙམ་འདུག་ཆགས་འགྲོ་གི་ཡོད་རེད། ཚོགས་པ་བཙུགས་ནས་ལོ་25་འཁོར་བ། དེ་ནས་ཨ་ནི་བོད་མི་འདི་ལ་ཡ་ད་1991་ལོ་ནས་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་བརྟེན་ནས་བོད་པ་འདི་ལ་1000་སླེབས་པའི་ནང་ལོགས་ནས་བོད་མི་160་ཐམ་པ་ཞིག་འདི་ལ་ས་གནས་འདི་ལ་ཡ་གཞིས་སྤོ་བྱས་པ་རེད། ད་འདི་ལ་གཞིས་སྤོ་བྱས་པའི་དབང་གིས་ཟེར་ནས་འདྲ། ད་འདི་ལ་བརྟེན་ནས་ད་ལྟ་བར་ལ་ཡ་ནང་མི་ཟླ་སྒྲིལ་གྱིས་མཚོན་པའི་ད་བོད་མི་མང་དག་ཅིག་འདི་ལ་ཡ་ད་ཕེབས་བསྡད་ཡོད་རེད། འདི་འདྲ་སོང་ཙང་དུས་ཆེན་གསུམ་ཟེར་བ་ད་དོན་ཚན་གསུམ་གྱི་ཐོག་ནས་མཉམ་རུབ་བསྡུས་བྱས་ད་ང་ཚོ་མཛད་སྒོ་འདི་གོ་སྒྲིག་ཞུ་ཡ་ཅིག་ཆགས་བསྡད་ཡོད་རེད། ད་མཛད་སྒོ་འདིའི་ནང་ལོགས་ལ་ཡ་གཙོ་བོ་སྐུ་མགྲོན་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་སྤྱི་འཐུས་རྣམ་པ་གཉིས། ཨ་ནི་ཕྱི་རྒྱལ་སྐུ་མགྲོན་མང་དག་ཅིག་ལྷག་པར་དུ་ཨ་ནི་ད་རེས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་དེ་ང་ཚོ་མི་ནི་སོ་ཊར་ཕེབས་ཡོད་རེད། སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཚང་མ་ལོ་སྐུ་མགྲོན་ལ་གདན་འདྲེན་ཞུ་ཡག་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་25་འཁོར་བའི་ད་རེས་ཀྱི་རྒྱུན་ལས་འགན་འཛིན་ལྷན་ཚོགས་འདི་གའི་སྐབས་25་པ་ཆགས་ཡོད་རེད། དུས་ད་ལྟ་བར་ལ་ཡ་གཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་པ་ནས་བཟུང་གཅིག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཡོངས་སུ་རྫོགས་པ་གི་སྐུ་ལས་བསྐྱོན་པའི་འབྲས་བུ་ལ་བརྟེན་ནས་ད་ལྟ་ང་ཚོ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཧྲ་ཏག་ཏག་བོད་པ་ཚང་མ་ལོ་མི་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འདི་ལ་ཡ་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ཤར་རྒྱུག་བྱས་བྱས་ལོ་25་ཕྱིན་པ་རེད། ལོ་25ཕྱིན་པའི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་གིས་ག་རེ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ད་སྡེ་ཚན་ཁག་བརྒྱད་དགུ་ཅིག་འདུག་ཆགས་བསྡད་ཡོད་རེད། རྒྱུན་ལས་སོ་སོའི་ལས་འགན་གྱི་ཐོག་ནས་དཔེར་ན་ཆ་བཞག་ན་ཆོས་ཕྱོགས་ཀྱི་སྡེ་ཚན་ཡོད་རེད། རིག་གཞུང་གི་སྡེ་ཚན་ཡོད་རེད། འཕྲོད་བསྟེན་གྱི་སྡེ་ཚན་ཡོད་རེད། སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་ཡོད་རེད། ལ་སོགས་པ་གི་ད་མང་པོ་ཅིག་དང་བླངས་དཔྱ་ཁྲལ་གྱི་སྡེ་ཚན་དེ་འདྲས་སོང་ཙང་སྡེ་ཚན་ཁག་མང་པོ་ཅིག་ནས་ཞབས་ཕྱི་ཞུས་བྱས་ད་ལྟ་བར་ལ་ཡ་ཨ་ནི་ཅིག་ག་ལ་གང་འཚམ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གྲུབ་འབྲས་ཐོན་པ་བྱུང་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ལོ་25འི་ནང་ལོགས་ལ་ད་བོད་པ་ཚང་མ་ལོ་གཅིག་ཏུ་བསྡུས་ནས་སོ་སོའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ཐོག་ལ་ཡ་ཚོགས་པ་འདི་བཙུགས་ནས་དངོས་གནས་ཧ་ལས་པའི་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ལ་ཡ་ད་ང་ཚོ་མི་ནི་སོ་ཊ་ས་གནས་འདི་ལ་ཡ་བྱང་ཨ་རིའི་ས་གནས་གཞན་པ་དང་མ་འདྲ་བའི་ཐོག་ནས་བསོད་ནམས་ཆེ་བ་ཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་བསྟར་ཆགས་ལ་ཡ་ས་གནས་འདི་ལ་ཕེབས་བྱས་སྐལ་པ་བཟང་པོ་ཅིག་ལ་ལོ་གསར་ཐེངས་མ་གཉིས་དེ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ལོ་གསར་གྱི་མཛད་སྒོ་སྲུང་བརྩི་བྱས་པ་རེད། དེ་འདྲ་སོང་ཙང་ད་ང་ཚོ་གལ་ཆེ་ཤོས་ཅིག་དེ་ད་ལྟ་བར་ལ་ཡ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞི་བཞག་པའི་ཐོག་ལ་ཡ་མི་མང་ཚང་མ་ལོག་གི་ཧུར་ཐག་འབད་ཐག་སོ་སོ་འཇོན་ཚོད་དཔག་ཚོད་ཀྱིས་སྤྱི་མཐུན་ཚོགས་པ་ལ་ཡ་རམ་འདེགས་བྱེད་ཡ། གལ་ཆེ་བ་གཅིག་ལ་ཡ་ད་1992ནས་བཟུང་གཅིག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཟུར་པ་མང་པོ་གཅིག་གི་སྐུ་ལས་ཧ་ལས་པའི་མང་པོ་བསྐྱོན་ཡོད་རེད། དེ་ལ་བརྟེན་ནས་དེ་ལ་མཐུན་འགྱུར་སྦྱར་མཁན་གྱི་ནང་མི་སྤུན་ཀྱག་མི་མང་ཚང་མ་ལོག་གི་ཚོགས་པ་འདི་ཧ་ལས་པའི་ད་ལྟ་བར་ལ་ཡར་རྒྱས་འགྲོ་དགོས་ཡ་འདི་ད་འདས་པའི་སྐུ་ལས་སྐྱོན་མཁན་ཚོའི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་གཅིག་འདི་སྐབས་སུ་བབ་པ་ལ་ངས་ཐུགས་རྗེ་ཆེ་ཞུ་ས་གཅིག་འདི་བོད་མི་1000དེ་སླེབས་པའི་སྐབས་ལ་ཡ་བོད་མི་160ཐམ་པ་ཨ་ནི་དེ་ཐུབ་བསྟན་ཟླ་གྲགས་ལགས་ཁོ་རང་གི་ནང་མི་གི་སྦྱིན་བདག་མཛད་ཡ་རེད། མཐུན་འགྱུར་སྦྱར་ཡ་ཡོངས་སུ་རྫོགས་པ་འགན་འཁྱེར་བྱས་དེ་ལ་བོད་མི་160ཐམ་པ་སླེབས་ནས་ད་ལྟ་ང་ཚོ་མི་འབོར་མང་པོ་ཅིག་ཆགས་དགོས་པའི་བཀའ་དྲིན་འདི་དེ་འདྲས་ཆགས་བསྡད་ཡོད་རེད། འདི་འདྲས་སོང་ཙང་སྐབས་སུ་བབ་པ་ལ་ཡ་ངས་ཟླ་གྲགས་ལགས་ནང་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་འོངས་པའི་ཐོག་ལ་ཡ་ང་ཚོ་གལ་ཆེ་ཤོས་གཅིག་འདི་ད་ནུབ་ཕྱོགས་ལུང་པའི་ནང་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་དེ་ཐོག་ལ་ཡ་ང་ཚོ་ཚང་མ་ལོག་གི་སྔར་ལས་ལྷག་པའི་ད་ཅིག་ཕ་མ་ཡིན་ནའི་རེད། རྒན་ལགས་རྣམ་པ་ཡིན་ནའི་རེད། ཚང་མ་ལོག་གི་རྦད་དེ་སྔར་ལས་ལྷག་པའི་འབད་བརྩོན་བྱེད་དགོས་པ་ཅིག་ཆགས་བསྡད་ཤག་ཨ་ནི་སྐབས་སུ་བབ་པ་ལ་ཡ་ངས་དེ་རིང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་25པའི་རྒྱུན་ལས་ཚང་མའི་ཚབ་ཞུས་ནས་ཨ་ནི་འདས་པའི་ལོའི་ནང་ལ་ཨ་ནི་སྐུ་ལས་སྐྱོན་མཁན་ཡོངས་སུ་རྫོགས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་གནང་། སླད་མར་ཡང་ཨ་ནི་ཅིག་ཚོགས་པ་འདིའི་ཐོག་ལ་ཡང་སྔར་ལས་ལྷག་པའི་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་25འཁོར་བ་དེ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།